རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་འདི་བདེ་གཤེགས་འབྱུང་དབང་གི་འཆད་ཁྲིད་ལེ་ཚན་17པ་དེ་ཡིན། ལེ་ཚན་17པ་འདིའི་ནང་ལ་གཙོ་བོ་བྱེད་སྒྲ་གི་རྣམ་གཞག་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ང་རང་ཚོ་ཡི་གེ་ག་འདྲས་ཅིག་བྲིས་པ་ཡིན་ན་ཡང་། མང་ཆེ་ཤོས་ནོར་ཡ་གཅིག་དེ་བྱེད་སྒྲ་དང་འབྲེལ་སྒྲ་གཉིས་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་ལེ་ཚན་17པ་འདིའི་ནང་ལོགས་ལ་ངས་བྱེད་སྒྲ་གི་དབྱེ་བའི་གི་རྣམ་གཞག་མདོར་བསྡུས་ཅིག་སྔོན་ལ་བཤད། ལེ་ཚན་18པའི་ནང་ལོགས་ལ་བྱེད་སྒྲ་དང་འབྲེལ་སྒྲ་གཉིས་པོ་དེ་བེད་སྤྱོད་བཏང་སྟངས་དང་། ཨ་ནི་ད་ག་ནང་བཞིན་གྱི་བྱེད་སྒྲ་དང་ལ་དོན་གྱི་ཕྲད་དེ་གས་དེ་གཉིས་བར་དུ་དེ་ལ་འབྲེལ་བ་འདྲ་བོ་ག་འདྲས་ཆགས་ཀྱི་ཡོད་མེད་དེ་གས་དེ་ཐེངས་རྗེས་མའི་སློབ་ཚན་ནང་ཞུ་གི་ཡིན། ད་ལྟ་འདི་གི་སློབ་ཚན་འདི་གི་ནང་ལོགས་ལ་བྱེད་སྒྲའི་གི་རྣམ་གཞག་སྤྱི་ཡོངས་ནས་བཤད་པ་དང་ལྷག་པར་དུ་ཡང་དཔེར་བརྗོད་བྲིས་སྟངས་དེ་གས་དེ་མ། སློབ་གྲྭ་ཕྲུ་གུའི་བྲིས་སྟངས་དང་གཞུང་ཆེན་པོའི་སློབ་གཉེར་བྱེད་མཁན་དེ་ཚོ་གི་ལྟ་སྟངས་འོ་འདུག་སེ་བྱས་ནས་གཉིས་ཀའི་ཐོག་ནས་ངོ་སྤྲོད་ཞུ་གི་ཡིན། དེ་ཡང་། དང་པོ། རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་ཡ་དེ་གི་དོན་དག་དེ་ག་འདྲ་རེད་ཟེར་ན། རྣམ་དབྱེ་གསུམ་པ་བྱེད་སྒྲ་ནི། བྱེད་པ་པོ་གང་ཡང་རུང་བ་ཞིག་གིས་བྱ་བ་གང་ཡང་རུང་བ་ཞིག་བྱེད་པ་སྟོན་པའི་ཡིད་བརྟན་གྱི་རྣམ་དབྱེ་ཞིག་ལ་ཟེར་ཟེར་ཡ་དེ་ཡོངས་གྲགས་ཀྱི་སྐད་ཆ་བཤད་སྟངས་དེ་རེད། ད་དེ་ལ་ཡང་། ག་རེ་ཟེར་དགོས་རེད་པས། དབྱེ་བ་འདྲ་པོ་དབྱེ་བ་ག་རེ་ཟེར་དགོས་རེད། དབྱེ་བ་ཟེར་ན་ཡང་འདྲ་འདུག་དོན་ཚན་འདྲ་པོ་ཁྱད་ཆོས་གསུམ་ཅིག་ཚང་དགོས་རེད། རྣམ་དབྱེ་གསུམ་པ་ལ་ག་རེ་དགོས་རེད་ལབ་ན། འདི་ལ་བྱ་བ་གང་ཡང་རུང་བ་ཞིག་བྱེད་པའི་བྱེད་པ་པོ་ཞིག་དགོས་ཀྱི་ཡོད་རེད། བྱེད་པ་པོ་མེད་པ་ཡིན་ན་ད་བྱེད་པ་པོའམ་བྱེད་པ་པོ་ཕལ་པ་དེ་འདྲས་ཅིག་མེད་པ་ཡིན་ན་རྣམ་དབྱེ་གསུམ་པ་ཆགས་ཀྱི་ཡོད་མ་རེད། དེས་མ་ཚད་ནས་ག་རེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། རྣམ་དབྱེ་གསུམ་པ་གི་རྐྱེན་ཡིད་བརྟན་གྱི་ཕྲད་གི་ཇི་གི་གུ་ཡི་ང་པོ་གང་རུང་ཅིག་དགོས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་བྱེད་པ་པོ་དེ་ཡིས་བྱས་པའི་བྱ་བ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། འོ་དེ་འདྲའི་གསུམ། བྱེད་པ་པོ། ཡིད་བརྟན་གྱི་ཕྲད། བྱ་བ་གསུམ། འོ་དེ་འདྲས་ཅིག་ཚང་སོང་ན། འོ་དེ་གི་མིང་ལ་ག་རེ་ཟེར་འགྲོ་རེད་ཟེར་དུས་ཨ་ནི་བྱེད་སྒྲ་ཟེར་ཡ་དེ་ཆགས་འགྲོ་རེད། དེ་འདྲས་ཀྱི་བྱེད་སྒྲ་ཟེར་ཡ་དེ་ལ་ཡ་གོ་དོན་དེ་ལ་མཁས་པ་གཞན་དང་གཞན་དག་གིས་བྱེད་སྒྲ་གི་གོ་དོན་དེ་ག་རེ་བཞག་གི་རེད་ཟེར་ན། ལྷག་པར་དུ་ཡང་དབྱངས་ཅན་དགའ་བློ་ཁོང་རྣམ་པ་ཚོས་ཀྱི་བྱེད་སྒྲ་གི་གོ་དོན་འདི་བཞག་ཡོད་རེད། དེ་ཡང་སེམས་ལ་འཚམ་པོ་དང་དཔེ་ཆ་ལྟ་མཁན་དེ་ཚོ་ལ་རན་པོ་ཞེ་པོ་ཡོད་རེད། ག་རེ་ཡོད་རེད་ཟེར་དུས། བྱེད་པ་པོ་དང་བྱ་བ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་། གཙོ་བོར་བྱེད་པ་པོ་དང་ཉེ་བའི་ཡིད་བརྟན་གྱི་རྣམ་དབྱེ་ཞིག་ལ་རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་གྱི་ཡོད་རེད། དེ་ཡང་། བྱེད་པ་པོ་དང་བྱ་བ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་ཟེར་ལབ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ལབ་དུས། རྣམ་དབྱེ་གསུམ་པ་ཅིག་ཡིན་པ་ཡིན་ན་དེ་གོང་ལ་བཤད་པ་ནང་བཞིན་རེད། བྱེད་པ་པོ་གཅིག་དགོས་རེད། བྱ་བ་གཅིག་དགོས་རེད། དེ་གཉིས་ཀྱི་བར་དུ་ལ་ཡིད་བརྟན་གྱི་ཕྲད་ཅིག་དགོས་རེད། དེ་འདྲ་བའི་གི་དཀྱིལ་མ་གི་ཡིད་བརྟན་གྱི་ཕྲད་དེ་ལ་རྣམ་དབྱེ་གསུམ་པ་གི་བྱེད་སྒྲ་ཟེར་གྱི་ཡོད་རེད། དེ་འདྲ་བའི་གི་རྣམ་དབྱེ་གསུམ་པ་བྱེད་སྒྲ་དེ་གི་བྱ་བ་གཙོ་བོ་འདྲ་བོ་དེ་ག་རེ་རེད་ལབ་པ་ཡིན་ན། བྱེད་པ་པོ་དང་བྱ་བ་གཉིས་མ་འདྲེས་པ་སོ་སོར་འབྱེད་ཡ་དེ་རེད། གཙོ་བོ་བྱ་བ་དང་བྱེད་པ་པོ་དང་ཉེ་བ། འོ་དེ་ལ་ཡང་རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་གྱི་ཡོད་རེད། ཡང་དེང་སང་སྟབས་བདེ་བའི་དབང་དུ་བྱས་ནས་བྱེད་པ་པོ་བྱེད་སྒྲ་ཟེར་ན་ག་འདྲ་ག་རེ་ཟེར་དགོས་རེད་ཟེར་ན། བྱེད་པ་པོ་གཙོ་བོ་སྟོན་པའི་ཡིད་བརྟན་གྱི་རྣམ་དབྱེ་ཞིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་འདི་གི་ནང་ལོགས་ལ་གཙོ་བོ་དེ་བྱེད་པ་པོ་དེ་སྟོན་དགོས་ཀྱི་ཡོད་རེད། ད་དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན། བྱེད་པ་པོ་ཟེར་དེ་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད་པས་ནི། བྱེད་སྒྲ་ཟེར་ཡ་ཅིག་ཡོད་རེད་པ། བྱེད་སྒྲ་ཟེར་མཁན་དེ་གི་གོ་དོན་ནི་དེ་གས་དེ་དཔེ་བརྗོད་ཀྱི་ཐོག་ནས་མར་ངོ་སྤྲོད་བྱས་པ་ཡིན་ན། བྱེད་པ་པོ་ཉལ་བ་དང་སྦྱང་བ་ཟེར་ཡ་གཉིས་ཀྱི་ཐོག་ནས་ངས་ངོ་སྤྲོད་ཞུ་གི་ཡིན། དང་པོ་བྱེད་པ་པོ་ཨ་ནི་ག་རེ་ཟེར་རེད། བྱེད་སྒྲ་ཉལ་བ་ཟེར་ཡ་འདྲ་པོ་དེ་ག་འདྲས་ཅིག་རེད་ཟེར་ན། དཔེར་ན་བློ་བཟང་གིས་བྲིས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད་འདི་ག་རེ་ཆགས་འགྲོ་རེད་ཟེར་དུས། ཨ་ནི་བྱེད་སྒྲ་ཉལ་བ་ཟེར་མཁན་དེ་ཆགས་འགྲོ་རེད། ད་འདི་བྱེད་སྒྲ་ཡིན་པ་ཡིན་ན་ཁྱད་ཆོས་གསུམ་ག་རེ་ཚང་གི་འདུག་བྱེད་པ་པོ་བློ་བཟང་། བྱ་བ་བྲིས། རྐྱེན་གྱིས་རེད་པ། དེ་འདྲ་ཡིན་ཙང་ཁྱད་ཆོས་གསུམ་དེ་ཚང་བསྡད་ཡོད་རེད། ད་དེ་འདྲ་བོ་གི་གྱིས་ཞེས་པ་དེ་གི་ཆོས་ཅན། བྱེད་སྒྲ་ཡིན་ཏེ། བྱེད་པ་པོ་བློ་བཟང་དང་བྱ་བ་བྲིས་པ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་བོ་བྱེད་པ་པོ་ལ་ཉེ་བའི་རྣམ་དབྱེ་རེད། བྱེད་སྒྲ་ཟེར་ཡ་དེ་གཙོ་བོ་བྱེད་པ་པོ་སྟོན་དགོས་རེད། བྱ་བ་ཅིག་བྱེད་བསྡད་ཡོད་རེད། བྲིས་པ། བཅག་པ། ཀློག་པ། ག་རེ་ཡིན་ན་ཅིག་བྱེད་དུས། སུས་ཀློག་པ་རེད། བློ་བཟང་གིས་ཀློག་པ་རེད་ཟེར་ཡ་གི་བློ་བཟང་དེ་བྱེད་པ་པོ་ཡིན་ཙང་བྱེད་སྒྲ་གི་ནང་ལོགས་ལ་གཙོ་བོ་སྟོན་ཡ་དེ་བྱེད་པ་པོ་སྟོན་དགོས་ཡོད་རེད། དེ་རེད། དེ་ལས་གཞན་པའི་གི་ཡང་ཨ་ནི་བྱེད་སྒྲ་སྦྱངས་པ་ཟེར་ཡ་དེ་བེད་སྤྱོད་བྱས་པ་ཡིན་ན། བློ་བཟང་གིས་བྲིས་ལྟ་བུ་དེ་སྦྱངས་པ་ཟེར་ཡ་དེ་ག་འདྲས་ཅིག་ལབ་དགོས་རེད་ཟེར་དུས། ཨ་ནི་ཕྲད་དང་བྱ་བ་གཉིས་ཀྱི་བར་དུ་དེ་ལ་མིང་ཚིག་གཞན་མང་པོ་སླེབས་སོང་ན། འོ་དེ་ལ་སྦྱངས་པ་ཟེར་དགོས་རེད། འགྲིག་སོང་ཨ། དེ་ག་རེ་སྦྱངས་པ་ཡིན་མིན་དེ་ཧ་གོ་དགོས་རེད་བ། ཉལ་བ་ཡིན་ཏེ། བློ་བཟང་གིས་བྲིས་ཞེས་པ་དེ་ཉལ་བ་ཡིན་ཏེ། ཨ་ནི་ཕྲད་གིས་དང་བྱ་བ། ག་ཟེར་བ་རེད། ཕྲད་གིས་དང་བྱ་བ་བྲིས་གཉིས་བར་དུ་དེ་ལ་མིང་ཚིག་གཞན་གྱིས་བར་དུ་ཆོད་མེད་པ་ཡིན་ཙང་ནི་བྱེད་སྒྲ་ཉལ་བ་རེད། བློ་བཟང་གིས་དཀར་ཞིང་འཇམ་པའི་ཤོག་དཀར་གྱི་ངོས་སུ་སྙན་འཇེབས་ཀྱི་འགྲོས་དང་ལྡན་པའི་ཡི་གེ་ཞིག་བྲིས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་བྱེད་སྒྲ་སྦྱངས་པ་རེད། སྒྲ་སྦྱངས་པ་ཡིན་ཏེ། བྱེད་སྒྲ་སྦྱངས་པ་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་གི་ཡོད་རེད་ཟེར་དུས། བློ་བཟང་གིས་ཟེར་ཡ་གི་ཨ་ནི་ཕྲད་དེ་ག་རེ་གིས་རེད་ཤག་དེ་བར་དུ་དེ་ལ་བྲིས་ཟེར་ཡ་དེ་གི་མ་སླེབས་པའི་བར་དུ་དེ་ལ་དཀར་ཞིང་འཇམ་པའི་ཤོག་དཀར་གྱི་ངོས་སུ་སྙན་འཇེབས་ལྡན་པའི་སྙན་འཇེབས་ཀྱི་འགྲོས་དང་ལྡན་པའི་ཡི་གེ་ཞིག་ཟེར་ཡ་དེ་བར་དུ་དེ་ལ་དེ་འདྲའི་གི་ཡི་གེ་མང་པོའི་གི་བར་དུ་ཆོད་ཡོད་པ་ཡིན་ཙང་སྦྱངས་ཡོད་རེད། སྦྱངས་ཡོད་རེད། སྦྱངས་ཡོད་པ་ཡིན་ཙང་ཨ་ནི་དེ་ལ་ཡ་སྦྱངས། བྱེད་སྒྲ་སྦྱངས་པ་ཟེར་གི་རེད། འ་འོག་ག་ཡ་བཏགས་སྦྱ་ང་ས་སྦྱངས། འོ་དེ་ལ་ཡ་དེ་ཟེར་གི་རེད་ལ། ད་འདི་བྱེད་སྒྲ་ཡིན་པའི་གི་རྒྱུ་མཚན་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་། བློ་བཟང་གིས་བྲིས་ཟེར་ཡ་དེ་རེད། བློ་བཟང་གིས་བྲིས་པ་རེད། འོ་དེ་འདྲའི་གི་བྲིས་པ་དེ་གི་དཔེ་བརྗོད་དེ་གི་དེ་ང་ཚོ་ངོ་སྤྲོད་འདུག་སེ་བྱས་ནས་བྱེད་ཀྱི་ཡོད་རེད། ལགས་སེ། ད་དེའི་གཞུག་གུ་དེ་ལ། ཨོ་ཡ། ཨོ་ཡ། དེ་གོང་ལ་ཕལ་ཆེར་འདི་ངོ་སྤྲོད་བྱས་ན་འགྲིག་ས་རེད། ད་རྣམ་དབྱེ་གསུམ་པ་བྱེད་སྒྲ་གི་སྐབས་ལ་ཡང་བྱ་བ་འདུག་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་སྐབས་ལ་ཡང་བྱ་བ་འདུག་དེ་འདྲའི་གི་གཉིས་ཀ་ལ་བྱ་བ་ཡོད་པ་ཡིན་ན། ད་ག་རེ་ཟེར་དགོས་རེད་པས་ནས། དེ་འདྲའི་གཉིས་ཀྱི་བར་དུ་དེ་ལ་ཁྱད་པར་འདྲ་པོ་ཅིག་ག་རེ་འགྲོ་གི་ཡོད་རེད་ལབ་པ་ཡིན་ན། ཁྱད་པར་གལ་ཆེ་ཤོས་དེ་ག་རེ་འགྲོ་གི་ཡོད་རེད་ཟེར་དུས། རྣམ་དབྱེ་གཉིས་པ་ལས་སུ་བྱ་བའི་སྐབས་ལ་བྱ་བ་དེ་ག་ལ་བྱེད་ཀྱི་རེད་ཟེར་དུས་ཙམ་པ་ལ་གཙོ་བོ་དེ་ག་བ་སྒང་ལ་འགྲོ་གི་ཡོད་རེད་ཟེར་ན། ག་བ་ལ་བྱེད་ཀྱི་འདུག་ཟེར་ཡ་དེ་སྒང་ལ་འགྲོ་གི་ཡོད་རེད། རྣམ་དབྱེ་གསུམ་པ་བྱ་བ་དེ་ག་རེ་སྒང་གི་བྱ་བ་དེ་ཆགས་བསྡད་ཡོད་རེད་ཟེར་ན། སུ་ཡིས་བྱེད་ཀྱི་འདུག་ཟེར་ཡ་དེ་སྒང་ལ་གནས་ཚུལ་དེ་ཆགས་བསྡད་ཡོད་རེད། འགྲིག་སོང་ཨ། དེ་གི་གནས་ཚུལ་གལ་ཆེན་པོ་ཞེ་པོ་རེད་ད། ལས་སུ་བྱ་བ་ཟེར་ཡ་དེ་སྐབས་ལ། ཨོ་བཀྲ་ཤིས་བདེ་ལེགས། དགོངས་དག་ཨོ། ད་ལྟ་འཛིན་གྲྭ་འདྲ་ཅིག་ཅིག་བཟོ་བསྡད་ཡོད། འཛིན་གྲྭ་དེ་ཚར་འགྲོ་འདྲ་ཡིན། དེ་ནས་གཏོང་པ་ཡིན། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སེ། དེ་ནས་ང་ལགས་སོ་རྒན། ཨ་ནི་ང་འཛིན་གྲྭ་དེ་ཚར་ད་ཡོང་གི་ཡིན། ལགས་སོ་ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ། ལགས་སེ། ཁ་ལག་ཅིག་རག་སོང་། ཨོ་ཡ། བྱེད་སྒྲ་དང་ཨ་ནི་ལས་སུ་བྱ་བ་གཉིས་བར་དུ་དེ་ལ་བྱ་བ་ཡོད་པ་གཅིག་པ་ཡིན་ན་ཡང་ལས་སུ་བྱ་བའི་སྐབས་དེ་ལ་ཨ་ནི་བྱ་བའི་ཡུལ་ག་བ་ལ་བྱེད་ཀྱི་འདུག་ཟེར་ཡ་དེ་རེད། བྱེད་སྒྲ་གི་སྐབས་ལ་བྱ་བ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སུ་ཡིས་བྱེད་ཀྱི་འདུག་ཟེར་ཡ་དེ་རེད། དེ་གཉིས་བར་དུ་ལ་ཁྱད་པར་ཆེན་པོ་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་དབྱིན་ཇི་བརྡ་སྤྲོད་མཁྱེན་མཁན་དེ་ཡིན་པ་ཡིན་ན་དབྱིན་ཇི་བརྡ་སྤྲོད་ཀྱི་ནང་ལོགས་ལ་ཡ་ཝོའི་སི་གི་ཟེར་ཡ་གི་རྣམ་གཞག་ཅིག་ཡོད་རེད། ཝོའི་སི་ཟེར་དེ་ལ་ཨེག་ཊིབ་ཝོའི་སི་ཟེར་དང་པེ་སིབ་ཝོའི་སི་ཟེར་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ཨེག་ཊིབ་ཝོའི་སི་ཟེར་དེ་རྣམ་དབྱེ་གསུམ་པ་བྱེད་སྒྲ་དང་གཅིག་པ་འདྲ་བོ་ཡོད་རེད། པེ་སིབ་ཝོའི་སི་ཟེར་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དང་འདྲ་བོ་ཡོད་རེད། གང་ཡིན་ཟེར་ན་ཨེག་ཊིབ་ཝོའི་སི་ལབ་ན་ doer of action ཟེར་གི་རེད་པ། བྱ་བ་བྱེད་མཁན་དེ་སུ་རེད་ཟེར་ནས་དེའི་རྣམ་གཞག་དེ་སྟོན་གི་རེད། པེ་སིབ་ཝོའི་སི་ཟེར་ཡ་དེ་གི་ནང་ལོགས་ལ་ག་བ་ལ་བྱས་པ་རེད། ག་རེ་བྱས་པ་རེད་ཟེར་ཡ་དེ་གཙོ་བོ་སྟོན་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨེག་ཊིབ་ཝོའི་སི་རྣམ་དབྱེ་གསུམ་པ་དང་འདྲ་བོ་ཡོད་རེད། པེ་སིབ་ཝོའི་སི་དེ་རྣམ་དབྱེ་ག་རེ་ཟེར་དགོས་རེད། གཉིས་པ་དང་འདྲ་བོ་ཡོད་རེད། དེ་རེད། དེའི་གཞུག་གུ་དེ་ལ་ད་ངས་བྱེད་སྒྲ་དེ་ཚོ་དེ་ལ་དཔེ་མཚོན་དབྱེ་བ་དངོས་གཞི་མར་གཏན་འབེབས་བྱས་ནས་འགྲོ་གི་ཡིན་ད། དབྱེ་བ་དེ་མར་བསྟན་ཡོང་དུས་ཙམ་པ་ལ་ག་རེ་ཡོད་དེ་ཟེར་ན། རྣམ་དབྱེ་གསུམ་པ་བྱེད་སྒྲ་དེ་ལ་བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་ཡ་གཅིག་བྱེད་པ་པོ་ཤུགས་ལ་ཡོད་པའི་བྱེད་སྒྲ་ཟེར་ཡ་གཉིས། བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་ཡ་དེ་གསུམ། བྱེད་པ་པོ་གཏན་ནས་མེད་པའི་བྱེད་སྒྲ་ཟེར་ན་ཡང་འདྲ་འདུག་ཡང་ན་བྱེད་པ་པོ་ངོས་འཛིན་རྒྱུ་མེད་པའི་བྱེད་སྒྲ་ཟེར་ནས། བྱེད་སྒྲ་དེ་ལ་ཕལ་ཆེར་དབྱེ་བ་སྡོམ་བརྒྱབ་པ་ཡིན་ན་དབྱེ་བ་བཞི་འདུག་སེ་བྱས་ནས་བྱས་ཡ་ཡོད་རེད། དང་པོ་བྱེད་པ་པོ་དངོས་སུ་ཡོད་པ། གཉིས་པ་བྱེད་པ་པོ་ཤུགས་ལ་ཡོད་པ། གསུམ་པ་བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་ཡོད་པ། གསུམ་པ་ཨ་ནི་བཞི་པ་བྱེད་པ་པོ་གཏན་ནས་མེད་པའམ་བྱེད་པ་པོ་ངོས་འཛིན་རྒྱུ་མེད་པ་འདྲ་ཟེར་ནས་འོ་དེ་གསུངས་ཡོད་རེད། ད་བཞི་དེ་གི་ངོ་སྤྲོད་བྱེད་ཀྱི་ཡིན་ད། དང་པོ་བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་ཡ་དེ་དཔེར་ན་འདྲ་པོ་དཔེ་ཆ་བཞག་པ་ཡིན་ན། འདི་རེད། བློ་བཟང་གིས་བཤད། དོན་གྲུབ་ཀྱིས་ཉན། བཀྲ་ཤིས་ཀྱིས་བྲིས། དགེ་རྒན་གྱིས་སློབ། སློབ་ཕྲུག་གིས་སྦྱོང་། ཨ་ནི་འཛིན་སྐྱོང་གིས་ཞིབ་འཇུག་བྱས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ་རེད། བློ་བཟང་དང་དོན་གྲུབ་དང་བཀྲ་ཤིས་དངོས་སུ་འདུག་བ། དེའི་མིང་ལ་བྱེད་པ་པོ་དངོས་སུ་ཡོད་པ་ཟེར། ད་དེའི་གཞུག་གུ་དེ་ལ་བྱེད་པ་པོ་ཤུགས་ལ་ཡོད་པའི་བྱེད་སྒྲ་ཟེར་མཁན་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ་ཡིན་རྒྱུ་བྱེད་པ་པོ་ཅིག་ཡོད་ཆོག་བྱས། ཡིན་ནའི་ཚིག་ནང་ལ་དངོས་སུ་བྱེད་པ་པོ་དེ་གསལ་མེད་པ་ཅིག་ཡོད་རེད་བ། དཔེར་ན་འདི་འདྲ་འདུག་བ། འདི་ནང་ལ་བལྟས། ཁ་ཡིས་བཤད། རྣ་བས་ཉན། ལག་པས་བྲིས། སྨྱུ་གུ་ཡིས་བྲིས། རྡོ་ཡིས་བརྡུངས། རྐང་པས་གཞུས་ཟེར་ཡ་ཞིག་འདུག་བ། དེ་འདྲ་ལ་འོང་དུས་ཁ་ཡིས་བཤད་ཟེར་དུས་ཙམ་པ་ལ་རྣ་བས་ཉན། ཁ་ཡིས་བཤད། ལྕེ་ཡིས་ག་ཟེར་དགོས་རེད། ལྕེ་ཡིས་བལྡད་ཟེར་ཡ་འདྲ་པོ་དང་ལྕེ་ཡིས་མྱོང་ཟེར་ཡ་འདྲ་པོ་ཅིག་ཡོད་རེད་བ། སོ་ཡིས་བལྡད་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ད་དེ་དུས་སྐབས་ལ་ཁ་ཡིས་བཤད་ཟེར་དུས་ཙམ་པ་ལ་ཁ་ཁོ་རང་ཡར་འདྲ་པོ་ཅིག་ལངས་ནས་འགུལ་ནས་བཤད་ཀྱི་ཟེར་གྱི་ཡོད་མ་རེད། གང་ཟག་དེ་གིས་བཤད་པ་དེ་ལ་ཁ་གིས་བཤད་པ་ཟེར་ཡ་དང་། གང་ཟག་དེ་གིས་གོ་བ་དེ་ལ་རྣ་བས་གོ་བ་དང་རྣ་བས་ཉན་པ་ཟེར་མཁན་དེ་འཇོག་གི་རེད་བ། དེ་འདྲ་ཡིན་པ་ཡིན་ཙང་འདི་གི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན་བྱེད་པ་པོ་ཤུགས་ལ་ཡོད་པའི་བྱེད་སྒྲ་ཟེར། ཁ་ཡིས་བཤད་ལབ་རེད་དེ་ཡིན་རྒྱུ་ངས་བཤད་ཟེར་ཡ་དེ་གོ་གི་ཡོད་རེད་པ། རྣ་བས་ཉན་ཟེར་ཡ་དེ་གིས་ངས་ཉན་ཟེར་ཡ་དེ་གོ་གི་ཡོད་རེད་པ། འོ་དེ་འདྲ་ཡིན་ཙང་འདིའི་མིང་ལ་བྱེད་པ་པོ་ཤུགས་ལ་ཡོད་པའི་བྱེད་སྒྲ་ཟེར། གཉིས་པ་བྱས། གསུམ་པ། བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་ཡ་དེ་རེད། བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་མཁན་དེ་ག་རེ་རེད་ཟེར་ན། བློ་བཟང་གིས་ཁ་ཡིས་བཤད། དོན་གྲུབ་ཀྱིས་རྣ་བས་ཉན། བཀྲ་ཤིས་ཀྱིས་ལག་པས་བྲིས་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་ཡོད་རེད། བློ་བཟང་བྱེད་པ་པོ་རེད། བྱེད་པ་དེ་ཁ་རེད། དོན་གྲུབ་བྱེད་པ་པོ་དེ་རེད། རྣ་བ་དེ་བྱེད་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་གཉིས་ཀ་ལ་བྱེད་སྒྲ་བྲི་དགོས་རེད་པས་ཟེར་མཁན་དེ་དང་གཉིས་ཀ་ལ་བྱེད་སྒྲ་བྲི་དགོས་མ་རེད་ཟེར་མཁན་གྱི་བསམ་ཚུལ་མི་འདྲ་བ་གཉིས་ཡོད་རེད། ངས་ཡིན་ན་གཉིས་ཀ་ལ་བྱེད་སྒྲ་བྲིས་བཞག་ན་སྐྱོན་མི་འདུག་བསམ་གྱི་ཡོད་རེད། བློ་བཟང་གིས་ཁ་ཡིས་བཤད་ཟེར་ལབ་འོང་དུས་བློ་བཟང་གིས་དེ་ལ་གི་སྒྲ་དེ་ལ་བྱེད་སྒྲ་བྲི་དགོས་དེ་ག་རེ་ཟེར་དུས་ཙམ་པ་ལ་བློ་བཟང་དེ་བྱེད་པ་པོ་ཡིན་པའི་ཆ་ནས་བྲིས་པ། ཁ་ཡིས་བཤད་ཟེར་ཡ་གི་ཁ་དེ་ཡིས་དེ་ལ་ཡ་བྱེད་སྒྲ་བྲི་དགོས་དེ་ཁ་དེ་བྱེད་པ་ཡིན་པའི་ཆ་ནས་བྱེད་སྒྲ་བྲིས་ཡ། དེ་འདྲ་ཡིན་པ་ཡིན་ཙང་བློ་བཟང་གིས་ཁ་ཡིས་བཤད་ཟེར་བྱས་ནས་གཉིས་ཀ་ལ་བྱེད་སྒྲ་བྲིས་པ་ཡིན། ཡིན་ན་ཡང་ཁ་ཅིག་གིས་ག་རེ་བྲིས་ཀྱི་རེད་ཟེར་ན། བློ་བཟང་གིས་ཁ་ཡིས་བཤད་ཟེར་ནས་བློ་བཟང་གི་ཁ་དེ་ལ་བར་དུ་དེ་ལ་འབྲེལ་སྒྲ་བཟོ། ཨ་ནི་ཁ་ཡིས་བཤད་ཟེར་དུས་བྱེད་སྒྲ་བྱས་ན་འགྲིག་གི་རེད། བློ་བཟང་གིས་ཁ་བཞག་དེ་ཡིས་བཤད་སོང་ན་བློ་བཟང་གིས་བཤད་པ་དོན་གྱིས་གོ་གི་རེད། དེ་འདྲ་ཡིན་ཙང་གཉིས་ཀ་ལ་བྱེད་སྒྲ་དགོས་མ་རེད་ཟེར་མཁན་ཅིག་ཡོད་རེད། ཡིན་ན་ཡང་གཉིས་ཀ་ལ་བྱེད་སྒྲ་དགོས་རེད་ཟེར་ནས་ང་ཚོ་གཞུང་ཁ་ཅིག་གི་ནང་ལོགས་ལ་གཉིས་ཀ་ལ་བྱེད་སྒྲ་ཡོད་པ་དེ་ཐོན་གྱི་ཡོད་རེད། ངས་ཟེར་ན་གཉིས་ཀ་ལ་བྱེད་སྒྲ་ཡོད་པ་བཞག་པ་ཡིན་ན་ཨ་ནི་འཁྲུལ་གཞི་ཉུང་བ་ཡོད་རེད། འཁྲུལ་གཞི་ཉུང་བ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་སློབ་མས་སྨྱུ་གུས་ཡི་གེ་བྲིས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་སློབ་མས་སྨྱུ་གུས་ཡི་གེ་བྲིས་ཟེར་ལབ་འོང་དུས་སློབ་མ་དང་སྨྱུ་གུ་དང་གཉིས་ཀ་ལ་བྱེད་སྒྲ་སྦྱར་བཞག་པ་ཡིན་ན་འབྲི་མཁན་དེ་གའི་སློབ་མ་ཡིན་པ་དང་སྨྱུ་གུ་བྲིས་བྱེད་པ་དེ་ཡང་སྨྱུ་གུ་ཡིན་པ་དེ་གསལ་པོ་ཆགས་འགྲོ་རེད། གལ་སྲིད་དེ་འདྲའི་མ་ཡིན་པ་བྱས་ནས་འདི་བར་དུ་དེ་ལ་འབྲེལ་སྒྲ་བྲིས་བཞག་ན་ནོར་གཞི་ཅིག་ག་རེ་ཡོད་རེད་ལབ་ན་ཡིན་ན། སློབ་མ་གི་སྨྱུ་གུ་དེ་གིས་ངའི་ཡི་གེ་བྲིས་བཞག་ཟེར་ཡ་འདྲ་བོ་ཆགས་འགྲོ་ཡ་གི་ཉེན་ཁ་གོ་ཆོག་ཡ་གི་ཉེན་ཁ་ཡོད་ཁ་སོ། གོ་དེ་འདྲའི་གོ་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་ཙང་ངས་ནི་བྱེད་པ་པོ་དང་བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ་དེ་ལ་ཨ་ནི་གཉིས་ཀ་ལ་བྱེད་སྒྲ་བྲིས་ཀྱི་ཡོད། དེའི་གཞུག་གུ་དེ་ལ་ད་བྱེད་པ་པོ་གཏན་ནས་མེད་པའི་བྱེད་སྒྲ་དེ་རེད། བྱེད་པ་པོ་གཏན་ནས་མེད་པའི་བྱེད་སྒྲ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་གི་ཡིན་ན་ཆར་པས་ཀྱིས་བརྡུངས་སོང་། སད་ཀྱིས་བཅོམ་སོང་། ནད་ཀྱིས་ཤི་སོང་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་བྱེད་པ་པོ་ཨ་ནི་གཏན་ནས་མེད་པ་རེད་བ། དེ་འདྲ་ཡིན་ཙང་ཆུ་ཡི་རྦ་རླབས་ཀྱིས་རི་ཡི་ཁོག་པ་བྲུས་སོང་། ཆར་པས་ཀྱིས་ལོ་ཏོག་བཅོམ་སོང་། སད་ཀྱིས་ལོ་ཏོག་བཅོམ་སོང་ཟེར་ཡ་འདྲ་བོ་ཡོད་རེད་བ། རླུང་གིས་བཤིག་བཞག་རླུང་གིས་གཏོར་བཞག་ཟེར་ཡ་འདྲ་བོ་རེད་བ། མེ་ཡིས་ཚིག་བཞག་ཟེར་ཡ་འདྲ་བོ་དེ་ཚོ་ལབ་པ་ཡིན་ན་དེ་གས་དེ་ལ་བྱེད་པ་པོ་གཏན་ནས་མེད་པའི་བྱེད་སྒྲ་ཟེར། ད་ཆུ་ཡི་རྦ་རླབས་ཀྱིས་རི་ཡི་ཁོག་པ་བྲུས་བཞག་ཟེར་ནས་ཡར་འཚོལ་ག་འགྲོ་ན་ཡང་ཨ་ནི་བྱེད་པ་པོ་རག་གི་མ་རེད་བ། ད་གིན་གོང་གི་ང་ཚོ་ཁ་ཡིས་བཤད་ཟེར་ཡ་འདྲ་བོ་དང་རྣ་བས་ཉན་ཟེར་ཡ་འདྲ་བོ་དང་ལག་པས་བྲིས་ཟེར་ཡ་དེ་ཚོ་བྱེད་པ་པོ་གཏན་ནས་མེད་པ་མ་རེད་བ། བྱེད་པ་པོ་ཅིག་ཡོད་རེད་དེ་བྱེད་པ་པོ་དེ་དངོས་སུ་མ་ལབ་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་བྱེད་པ་པོ་དངོས་སུ་ཡོད་པ། བྱེད་པ་དངོས་སུ་ཡོད་པ། བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་ཡོད་པ། བྱེད་པ་པོ་གཏན་ནས་མེད་པ་བྱས་ནས་བྱེད་སྒྲ་དེ་ལ་རིགས་བཞི་ཡོད་རེད། ད་དེ་གས་དེ་ངས་ཨ་ནི་དང་པོ་དངོས་གནས་ལས་སླ་པོའི་དབང་དུ་བྱས་ནས་འགྲོ་གི་ཡིན་ན་ད་གིན་གོང་གི་དཔེ་བརྗོད་བཤད་པ་ནང་བཞིན་རེད། བློ་བཟང་གིས་གཞས་བཏང་། སྒྲོལ་མ་ཡིས་རོལ་ཆ་དཀྲོལ། དོན་གྲུབ་ཀྱིས་གཞས་འཁྲབ། སློབ་མ་རྣམས་ཀྱིས་ལྟ་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་ནི་སྤུ་གུ་འཛིན་གྲྭ་བཞི་པ་ལྔ་པ་གིས་བྲིས་ཡ་རེད། ད་ང་ཚོ་དེ་ལས་ཏོག་ཙམ་ཅིག་ཡར་རྒྱས་ནས་འགྲོ་ན་ང་ཚོ་ཨ་འདྲས་བྲིས་དགོས་རེད། བློ་བཟང་གིས་གཞས་བཏང་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ང་ཚོའི་འཛིན་གྲོགས་བློ་བཟང་གིས་སློབ་གྲྭའི་གར་སྟེགས་ཡངས་མོའི་སྟེང་དུ་སྙིང་རྗེ་ལྡན་པའི་བོད་གཞས་ལེགས་པོ་ཞིག་བཏང་སོང་། དེ་འདྲའི་གི་བེད་སྤྱོད་བྲིས་དགོས་རེད། ད་ནང་བཞིན་གྱི་སྒྲོལ་མ་ཡིས་ཨ་ནི་བཏང་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། སྒྲོལ་མ་ཡིས་ཨ་ནི་གཞས་ཀྱི་དབྱངས་རྟ་དང་མཐུན་པའི་ཡིད་སེམས་འགུག་པའི་རོལ་མོ་ལེགས་པོར་བཏང་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་ནི་སྒྲོལ་མ་ཡིས་བཏང་ཟེར་མཁན་དེ་རིང་རུ་བཏང་བ་རེད། ད་དོན་གྲུབ་ཀྱིས་འཁྲབ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། དོན་གྲུབ་ཀྱིས་ལུས་ལ་རུས་པ་མེད་པ་ལྟ་བུའི་ལྡེམ་ལྡེམ་གྱི་སྟངས་སྟབས་ལྡན་པའི་གཞས་ཤིག་འཁྲབ་ཟེར་ཡ་འདྲ་པོ། ད་ནང་བཞིན་གྱི་སློབ་མ་གིས་ལྟ་ཟེར་ཡ་འདྲ་པོ་དེ་ལ་ཡིན་ན། དེར་ཡོད་པའི་སློབ་མ་ཡོད་དོ་ཅོག་གིས་མིག་ཟུང་བཙུམ་ཙམ་ཡང་མི་བྱེད་པར། མིག་ཧྲིག་ཧྲིག་གིས་ལྟ་བཞིན་འདུག་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ད་འདི་རིང་རུ་བཏང་བ་རེད་པ། འོ་དེ་འདྲས་བྱས་ནས་རིང་རུ་བཏང་རྒྱུ་ཡོད་རེད་ལ། ད་ནང་བཞིན་གྱི་ཚིགས་བཅད་ཀྱི་ཐོག་ནས་དཔེ་བརྗོད་བྲིས་པ་ཡིན་ན་ཨ་འདྲས་བྲིས་རྒྱུ་འདུག་ང་ཡིས་རང་ནུས་ཡོད་རྒུས་སློབ་ཁྲིད་བྱས། ཁྱོད་ཀྱིས་འབད་བརྩོན་ཆེན་པོས་སློབ་པར་འཚལ། ལས་ཀྱིས་སྦྱོར་བའི་དམ་ཚིག་མདུད་པ་ཡིས། མཛའ་འབྲེལ་གསེར་གྱི་ཐག་པ་ལྷོད་མི་སྲིད་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། འོ་འདི་གི་རེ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 ་ལ་ཡ་ཨ་ནི་བྱེད་སྒྲ་གི་དཔེ་བརྗོད་ཚིགས་བཅད་ནང་ལ་བྲིས་ན་འདི་ཚོ་བྲིས་ཡ་རེད། ད་ནང་བཞིན་གྱི་ཨ་ལགས་ཚེ་ཏན་ཞབས་དྲུང་རིན་པོ་ཆེ་གིས་ཨ་ནི་ཚིགས་བཅད་ཀྱི་ནང་ལ་དཔེ་བརྗོད་བྲིས་ཡ་ཐུ་མི་ཞལ་ལུང་ནང་ལ་འདི་བྲིས་ཡོད་རེད། ཁྱོད་ཀྱིས་གང་གསུང་བདག་གི་རྣ་བས་ཉན། དེ་གཉིས་ཀ་ལ་ས་ཁྲི་འདུག་བ། ཨ་ནི་ལེགས་བཤད་སྒྲོན་མེས་མ་རིག་མུན་པ་སེལ། གཞན་གྱིས་བཤད་ཚད་ཡང་དག་ཆ་མ་འཚལ། རབ་གསལ་བློ་ཡིས་ལན་བརྒྱར་བརྟག་དཔྱད་གཅེས་བྱས་ནས། འོ་ཡ་བྱེད་སྒྲ་གི་དཔེ་བརྗོད་དེ་གས་དེ་ཚིགས་བཅད་ནང་ལ་བྲིས་ཡོད་རེད། དེ་རེད། ད་ནང་བཞིན་གྱི་ད་བྱེད་སྒྲ་གི་འཇུག་སྟངས་དེ་གས་དེ་ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས་བྱེད་པ་དངོས་སུ་ཡོད་པ། བྱེད་པ་དངོས་སུ་ཡོད་པ། བྱེད་པ་པོ་དང་བྱེད་པ་གཉིས་ཀ་དངོས་སུ་ཡོད་པ། བྱེད་པ་པོ་གཏན་ནས་མེད་པ་ཟེར་ཡ་དེ་གཅིག་པུ་གིས་ཚད་ཀྱི་ཡོད་མ་རེད། དེ་ནས་གཞན་པ་ག་རེ་ཡོད་རེད་ལབ་འོང་དུས་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་ཡ་དེ་རེད། དེའི་དཔེ་བརྗོད་འདྲ་པོ་བཞག་པ་ཡིན་ན། ལས་དོན་ཛ་དྲག་ཅིག་གི་ཆེད་བདག་རྒྱལ་སར་འགྲོ་དགོས་བྱུང་བས་དགོངས་གནང་ཡོད་པ་ཞུ། བྱེད་སྒྲ་རྒྱུ་མཚན་ལ་འཇུག་པ། དེ་རིང་གནམ་གཤིས་ཤིན་ཏུ་ཚ་བས་འཛིན་གྲྭའི་ནང་སྡོད་རྒྱུ་ཧ་ཅང་ཉོབ་སྣང་ཆེ། ཚ་བས་བྱེད་སྒྲ་རྒྱུ་མཚན་ལ་འཇུག་པ། གུས་པར་ལས་ཁུངས་ཀྱི་བྱ་བར་ཉམས་མྱོང་མེད་པས་ནོར་འཁྲུལ་ཡང་ཡང་ཤོར། པས་བྱེད་སྒྲ། རང་གི་ལུང་པ་མེད་པས་གཞན་གྱི་མཐོང་ཆུང་རྟག་ཏུ་ཟེར་དགོས་བྱུང་སྟབས་སེམས་པ་ཧ་ཅང་སྐྱོ་སོང་། ཁ་སང་འཛིན་གྲྭར་དགོངས་པ་མ་ཞུས་པས་ དེ་རིང་ཨ་ནི་སློབ་སྤྱི་མཆོག་གིས་ཉེས་ཆད་དྲག་པོ་ཞིག་བཏང་སོང་། འོ་དེ་གས་དེ་བྱེད་སྒྲ་གི་རྒྱུ་མཚན་ལ་འཇུག་པ་རེད། དེ་འདྲའི་མ་ཚད་ནས་བྱེད་སྒྲ་ཡང་སྒྲུབ་ཚུལ་ལ་འཇུག་པ་ཟེར་ཡ་ཅིག་ཡོད་རེད། ད་དེ་ག་འདྲ་རེད་ཟེར་ན། གྲུབ་འབྲས་ལྡན་པའི་ལས་ཀ་ཆེན་པོ་ཞིག་ཡིན་ན། རེད་བ། དལ་གྱིས་འགྲུབ་པ་ལས་བསམ་པ་ཐག་ཏུ་ཨ་ནི་འགྲུབ་མི་སྲིད། ངང་རྒྱུད་རིང་པོའི་ལས་དོན་ཡུན་གྱིས་བསྒྲུབས་ན། ཨ་ནི་འཛམ་གླིང་འདིར་སྒྲུབ་མ་ཐུབ་པའི་བྱ་བ་གང་ཡང་མེད་ཟེར་ཡ་འདྲ་བོ། ཡུན་གྱིས་ཟེར་ཏེ་ས་དེ་ལ་བྱེད་སྒྲ་ཨ་ནི་སྒྲུབ་ཚུལ་བསྟན་པའི་བྱེད་སྒྲ་རེད། ཁོང་ལ་ཧེད་ཀྱིས་བལྟས་ན་ཤེས་ཡོན་མེད་མཁན་ཞིག་དང་འདྲ་ཡང་། གམ་དུ་བཅར་ནས་དྲིས་ན་མཁས་པ་ཆེན་པོ་ཞིག་ཡིན་པའི་ཚོར་སྣང་སྟེར་ཟེར་ཡ་འདྲ་བོ། བདག་གི་སྙིམ་པར་འཁྱིལ་བའི་དད་པའི་མིག་ཆུ་འདི་ཉིད་མཆོད་པའི་མེ་ཏོག་གི་ཟོལ་གྱིས་བླ་མ་ཁྱོད་ལ་ཕུལ། གྱིས་བྱེད་སྒྲ། ད་ནང་བཞིན་གྱི་དལ་གྱིས་ཕྱིན་ན་མྱུར་དུ་སླེབས། ཐོལ་གྱིས་བྲིས་པར་ཡིད་རྟོན་མེད། མི་ཚེ་རིང་པོ་ཡུད་ཀྱིས་རྫོགས་ཟེར་ཡ་འདྲ་བོ་ཡོད་རེད་བ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་བྱེད་སྒྲ་ཨ་ནི་སྒྲུབ་ཚུལ་བསྟན་པའི་བྱེད་སྒྲ་ཟེར་དེ་རེད། འགྲིག་སོང་ཨ། ད་བྱེད་སྒྲ་དེ། དང་པོ་དེ་ང་ཚོ་བྱེད་སྒྲ་རྒྱུ་མཚན་སྒྲུབ་ཚུལ། ད་བྱེད་སྒྲ་མཚམས་སྦྱོར་ལ་འཇུག་ཡ་ཅིག་དེ་ང་ཚོ་གཞུང་ལུགས་ཆེན་པོ་ང་ཚོ་ནང་ལ་མང་པོ་ཡོང་གི་རེད་ལ། གཞུང་གི་ཡིག་ཆ་ནང་ལ་མང་པོ་ཡོད་རེད། པོད་ཁ་མཐོ་བའི་གླེགས་བམ་འདི་ནི་ལེགས་བཤད་མང་པོ་ལེགས་བཏུས་ཀྱིས་བསྒྲིགས་པ་ཞིག་རེད། ལེགས་བཏུས་ཀྱིས་བསྒྲིགས་པ་ཞིག་རེད་ཟེར་དུས་ཙམ་པ་ལ་ལེགས་བཏུས་ཟེར་དེ་མི་དེ་གི་རེད་ཟེར་གོ་བ་མ་རེད། པོད་ཁ་མཐོ་བའི་གླེགས་བམ་འདི་དེབ་འདི་ལེགས་བཤད་མང་པོ་ལེགས་པར་བཏུས་པའི་ཐོག་ནས་བསྒྲིགས་བཞག་པ་རེད། ཡང་མིན་ན་ལེགས་བཤད་མང་པོ་ལེགས་པར་བཏུས་ནས་བསྒྲིགས་བཞག་པ་ཅིག་རེད་ཟེར་ཡ་ཅིག་ཡོད་ར། ང་ཚོ་ཨ་ནི་ལྷག་བཅས་མཚམས་སྦྱོར་ལ་འཇུག་པ་ཟེར་ཡ་ཅིག་ཡོད་ར། འོ་འདི་ལྷག་བཅས་བྲི་མི་དགོས་པ་བྱས་ནས་བྱེད་སྒྲ་བྲིས་ནས་འགྲོ་ཡ་ཡོད་རེད། པོད་ཁ་མཐོ་བའི་གླེགས་བམ་འདི་ནི་ལེགས་བཤད་མང་པོ་ལེགས་བཏུས་ཀྱིས་བསྒྲིགས་པ་ཞིག་རེད། བོད་ཀྱི་མཁས་པས་བརྩམས་པའི་འགྲེལ་པ་དག་ནི་རྒྱ་གཞུང་ཁག་ལེགས་བཤུས་ཀྱིས་བྲིས་པ་ཞིག་རེད། བོད་ཀྱི་ཨ་ནི་རང་གི་རྒྱལ་ཁབ་ཏུ་བཙན་རྒྱལ་རིང་ལུགས་པ་བཙན་འཛུལ་གྱིས་སླེབས་པ་རེད། བཙན་འཛུལ་བྱས་ནས་སླེབས་པ་རེད་ཟེར་ཡ་འདྲ་བོ་ཡོད་རེད་པ། འོ་དེ་ལ་ཡ་མཚམས་སྦྱོར་ལ་འཇུག་པ་ཟེར། འགྲིག་སོང་ཨ། དེ་གས་དེ་རེད། ད་དེའི་གཞུག་གུ་དེ་ལ་ངས་དཔེ་ཆ་དང་སྦྱར་བའི་ཐོག་ནས་ཨ་ནི་དེ་གས་ཀྱི་དཔེ་བརྗོད་དེ་གས་དེ་ངོ་སྤྲོད་ཞུ་གི་ཡིན། དང་པོ་བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ། སྤྱོད་འཇུག་ལེའུ་5་པའི་གི་ནང་ལོགས་ལ། ཨ་ནི་སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་སྲེག་ས་ཞུ་སུ་ཡིས་བྱས། མ་ཚོགས་འདི་དག་ཅི་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པར་ཐུབ་པས་གསུངས། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་མཁན་དེ་རེད། ད་འགྲེལ་བཤད་ཞུ་གི་མེད། ཤིང་ཤ་ཤ་ཡིན། རྩ་བ་ཤེས་རབ་ཀྱི་ནང་ལ་ད་བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ་འདིར་དང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། མཐོང་བ་དེས་ནི་སྡུག་བསྔལ་དང་། ཀུན་འབྱུང་དང་ནི་འགོག་པ་དང་། ལམ་ཉིད་དེ་དག་མཐོང་བ་ཡིན། བྱས་ནས་འོ་ཡ་གང་གིས་དང་དེས་ནི་ཟེར་ཡ་དེ་ཚོ་དེ་བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ་རེད། ད་ནང་བཞིན་གྱི་ད་བྱེད་པ་པོ་དངོས་སུ་ཡོད་པའི་བྱེད་སྒྲ་ཡང་བསྐྱར་དུ་ཤེས་རབ་ཕ་རོལ་མངོན་རྟོགས་རྒྱན་ལས་ཤེས་རབ་ཕ་རོལ་ཕྱིན་པ་ནི་བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ་དེ། བྱེད་པ་དངོས་སུ་ཡོད་པ། ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཀྱིས་ཡང་དག་བཤད་ཟེར་ནས་སླེབས་ཡོང་དུས་ཙམ་པ་ལ་དངོས་པོ་བརྒྱད་དེ་བྱེད་པ་པོ་གཙོ་བོ་མ་རེད་བ། བྱེད་པ་རེད། དངོས་པོ་བརྒྱད་ཀྱི་ཐོག་ནས་བཤད་པ་རེད་བ། བྱས་ཡིན་ཙང་ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཀྱིས་ཡང་དག་བཤད་ཟེར་ནས་ལབ་ཡོང་དུས་བྱེད་པ་དངོས་སུ་ཡོད་པ། ད་ནང་བཞིན་གྱི་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་ཡང་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། ཀྱིས་ཟེར་ཡ་དེ་བྱེད་པ་རེད་བ། འདི་བྱེད་པ་སྟོན་པའི་བྱེད་སྒྲ་རེད། རེད་བ། དེ་རེད། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་5་པའི་ནང་ལོགས་ལ་ཡང་ལུས་ཀྱིས་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་བྱ། སྨན་དཔྱད་བསླབ་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ། འོ་དེ་ཡོད་པ་དེ་རེད། ད་ནང་བཞིན་གྱི་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཤེས་པས་སྲིད་ལ་མི་གནས། སྙིང་རྗེས་ཞི་ལ་མི་གནས་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཤེས་པས་སྲིད་ལ་མི་གནས་པ་དེ་སྟོང་ཉིད་རྟོགས་པའི་སྐབས་སུ་ཤེས་པ་ཡིན། ད་སྟོང་ཉིད་ཟེར་དགོས་རེད་བ། གང་ཟག་གི་བདག་མེད་ད་དེ་གྲུབ་མཐའ་འོག་མའི་དབང་དུ་བྱས་པ་ཡིན་ན་གང་ཟག་གི་བདག་མེད་རྟོགས་པའི་གི་ཤེས་རབ་དེ་ཉམས་སུ་ལེན་པ་ཡིན་ཙང་སྲིད་པ་ལ་མི་གནས་པ་དང་སྙིང་རྗེ་ཆེན་པོ་དེ་ཉམས་སུ་ལེན་པ་ཡིན་ཙང་ཞི་བའི་མཐའ་ལ་མི་གནས་པ་ཟེར་ནས་ལབ་འོང་དུས་ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེས་ཞི་ལ་མི་གནས་དང་ཐབས་མ་ཡིན་པས་རིང་བ་ཐབས་ཀྱིས་རིང་བ་མ་ཡིན་ཉིད་ཟེར་ནས་ལབ་འོང་དུས་དེ་གས་དེ་བྱེད་པ་རེད་བས། ད་ནང་བཞིན་གྱི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཅེས་ནས་ལབ་འོང་དུས་ཆུ་ཡིས་མི་འཁྲུ་བ། ཕྱག་གིས་མི་སེལ་བ་ཟེར་ཡ་དེ་ཚོ་བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་དེ་རེད། ད་ནང་བཞིན་གྱི་དབུ་མ་ལ་འཇུག་པ་སེམས་བསྐྱེད་དྲུག་པ་གི་ནང་ལ་གང་ཕྱིར་དངོས་པོ་བརྟེན་ནས་རབ་བྱུང་བའི། རྟོག་པ་འདི་དག་བརྟག་པར་མི་ནུས་པ། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ཟེར་ལབ་འོང་དུས་རྟེན་འབྱུང་གི་རིགས་པ་འདི་ཡིས་ལྟ་ངན་དྲ་བ་གཅོད་ཀྱི་རེད་ཟེར་དེ་ཡ་དེ་བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་དེ་རེད། ད་ནང་བཞིན་གྱི་ལེགས་བཤད་སྙིང་པོའི་གི་ནང་ལོགས་ལ་ཡོད་པ། ད་ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད། དེ་ཉིད་སྟོན་པས་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་བའི་ཟླ་བའི་མདུན་ན་གུས་པས་ཉོན་ཟེར། འོ་ད་དེ་བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ་ཞེ་དྲག་མང་པོ་ཡོད་རེད། འཇམ་མགོན་བླ་མའི་དྲིན་གྱིས་ཟེར་དེ་དྲིན་དེ་ལ་བྱེད་སྒྲ་སྦྱར་ནས་དེ་བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ་རེད། བརྩེ་བའི་བསམ་པས་ཀྱིས་བཤད་ཀྱི་ཡིན་ཟེར་ཡ་གི་བསམ་པས་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད་པས། བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ་རེད། དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས་ཉོན་དགོས་རེད་ཟེར་ཡ་གི་རྣམ་དཔྱོད་ཀྱིས་དེ་ཨ་ནི་བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ་རེད། གུས་པས་ཉོན་ཟེར་གི་པས་སྒྲ་དེ་ཡང་ཨ་ནི་བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ་དེ་རེད། ད་ནང་བཞིན་གྱི་ལམ་གཙོ་སྣ་ཚོགས་ནང་ལ་གཞན་ཡང་སྣང་བས་ཡོད་མཐའ་སེལ་བ། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུ་བྱ་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ཡ་དེ་ཚོ་ལ་སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་བ་དང་དེ་གི་ཚུལ་ཤེས་པ་ཡིན་ན་མཐར་འཛིན་ལྟ་བས་གི་ཨ་ནི་འཕྲོག་གི་མེད་པ་དེ་འོ་དེ་གས་དེ་བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ་དེ་རེད། ད་ནང་བཞིན་གྱི་ཚོམས་ཀྱི་ནང་ལོགས་ལས། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ་ཟེར་ཞུ་བ། འོ་དེ་གི་ཐོས་པས་ཐོས་པས་ཐོས་པས་ཟེར་མཁན་དེ་ཚོ་ཡོངས་སུ་རྫོགས་པ་དེ་བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་མཁན་དེ་རེད། ད་དེ་ཤོག་གུ་དེ་ལ་ང་འདི་ཚིག་དེ་སྣང་བ་ཞུ་གི་འགྲོ་རེད་པ། དེ་ཅི་ནས་འདུལ་བ་ལ་བཀོད་པ་ཡིན། ནི་ང་ཚོ་གསེར་ཕྲེང་གི་མཆོད་བརྗོད་དེ་ཚར་ནས་ད་ཕ་གི་མཚམས་སྦྱོར་བྱེད་ས་གི་ནི་གཞུང་དེའི་ནང་ལོགས་ལ་ཚིག་དེ་དཔེ་སྙན་ངག་སྙན་པོ་ཞེ་པོ་ཅིག་ཡོད་པ་འདི་རེད། འདིར་འཇིག་ཚོགས་ལ་ལྟ་བའི་རི་བོ་20་མཐོ་ལ་བརླིང་བས་ངོས་ཀུན་ནས་བསྐོར་ཅིང་། འདི་བྱེད་པ་རེད་ད། ད་འདི་དཔེ་སྦྱར་བཞག་རེད་མ་གཞི། འོ་བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ། འཇིག་ཚོགས་ལ་ལྟ་བའི་རི་བོ་20་མཐོ་ལ་བརླིང་བས་ངོས་ཀུན་ནས་བསྐོར་ཅིང་། མ་རིག་པའི་མུན་པ་སྟུག་པོ་ཅན་ལྟ་བ་ངན་པ་སྣ་ཚོགས་པའི་འཁྲི་ཤིང་གིས་ཐར་པའི་ལམ་བསྒྲིབས་ལ། ཕྲ་རྒྱས་ཀྱི་དུག་གི་ལྗོན་ཤིང་སྡུག་བསྔལ་གྱི་འབྲས་བུ་ཡིད་དུ་མི་འོང་བ་སྟེར་བས་དཀྲིགས་པ་དང་། སྲེད་པའི་ཆུ་ཀླུང་གི་འོབས་ཆེན་པོས་ཡོངས་སུ་ཆུད་པའི་འཁོར་བའི་འབྲོག་དགོན་པ་ཆེན་པོ་ལས་ལུས་ཅན་མཐའ་དག་བསྒྲལ་ཏེ། ཉིད་ཀྱི་སྐུ་ཉམས་སུ་བསྟར་བའི་འབྲས་བུ་མཆོག་ལ་འགོད་པར་བཞེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ། འགྲོ་བ་རྣམས་ཀྱི་སྐྱབས་དང་མགོན་དང་དཔུང་གཉེན་གྱི་མཆོག་ཏུ་གྱུར་པའི་བདག་ཅག་གི་སྟོན་པ་ཟེར། ད་དེ་མ་འོག་ལ་མང་པོ་ཡོད་རེད་པ། འོ་ཐུགས་སུ་ལ་འོང་དུས་ཨ་ནི་འདི་གས་དེ་བརླིང་བས་ཟེར་ཡ་དང་འཁྲི་ཤིང་གིས་ཟེར་ཡ་འདྲ་བོ། སྟེར་བས་ཟེར་ཡ་འདྲ་བོ། ཆུ་ཀླུང་གི་འོབས་ཆེན་པོས་ཟེར་ཡ་འདི་ཚོ་ཚང་མ་ལོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡིན་རྒྱུ་དཔེ་སྦྱར་བ་རེད་དེ། ཡིན་ན་ཡང་དོན་དག་གོ་ས་དེ་ལ་བྱེད་པ་དངོས་སུ་ཡོད་པའི་བྱེད་སྒྲ་ཟེར་ཡ་དེ་རེད། ད་ནང་བཞིན་གྱི་ད་དེའི་གཞུག་གུ་དེ་ལ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་སྟོན་ཡོང་དུས་ཙམ་པ་ལ་རྟེན་འབྲེལ་བསྟོད་པ་གི་ནང་ལོགས་ལ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས། གང་ཞིག་མཐོང་བ་དེ་རྟེན་འབྱུང་གི་དོན་ཁོ་ན་ཉིད་མཐོང་བ་ཡིན་ཙང་ཨ་ནི་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ལྡོག་འགྲོ་ཡ། དེ་གི་དོན་དག་དེ་ལ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་རེད་ཟེར་བྱས། འོ་དེ་གསུངས་ཡ་དང་། ཡང་མིན་ན་ད་འདི་གི་གཞུག་གུ་དེ་ལ་ཡིན་ན་ཨ་ནི་ག་སོགས་རེད། ཆོས་རྣམས་ཀྱི་རང་བཞིན་རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་པ་ཡིན་ཙང་མ་རིག་པ་ལྡོག་འགྲོ་བས། དེ་གི་རྐྱེན་བྱས་ནས་འཁོར་བ་ལྡོག་འགྲོ་གི་ཡོད་པ། ལྡོག་པ་ཡིན་ཙང་སྡུག་བསྔལ་ཚང་མ་ལས་ལྡོག་འགྲོ་གི་རེད། དེའི་ཆེད་དུ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་རེད་ཟེར་ཡ་འདྲ། ད་ནང་བཞིན་གྱི་ལེགས་བཤད་སྙིང་པོ་གི་ནང་ལོགས་ལ། མ་རེད། ཤེས་རབ་སྙིང་པོའི་གི་ནང་ལོགས་ལ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ། རྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ། ཤིན་ཏུ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ལས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར་དེ་ལ་སེམས་ལ་སྒྲིབ་པ་མེད་པ་ཡིན་ཙང་སྐྲག་པ་ཡོད་མ་རེད་བ། འོ་དེ་ཡིན་ཙང་མེད་པས་ཟེར་དེ་ལ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཡིན་པ་དང་། བཞི་བརྒྱ་པའི་གི་ནང་ལོགས་ལ་དེ་བཞིན་ཉོན་མོངས་ཐམས་ཅད་ཀྱང་གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས་གཏི་མུག་བཅོམ་པ་ཡིན་ཙང་ཨ་ནི་ཉོན་མོངས་གཞན་ཐམས་ཅད་ཀྱང་བཅོམ་པར་འགྱུར་རེད་ཟེར་ཡ་འདྲ་བོ། ད་ནང་བཞིན་གྱི་དབུ་མ་འཇུག་པ་གི་ནང་ལོགས་ལ་བདག་མེད་འདི་ནི་འགྲོ་བ་རྣམ་གྲོལ་གྱི་ཆོས་དང་གང་ཟག་དབྱེ་བས་རྣམ་པ་གཉིས་གསུངས་ཟེར་ནས་ཆོས་ཀྱི་བདག་དང་ཆོས་བདག་མེད་པ་དང་གང་ཟག་གི་བདག་མ་གྲུབ་པ་གཉིས་དེ་མ་ངོས་འཛིན་བྱེད་འོང་དུས་ཙམ་པ་ལ་ཐལ་འགྱུར་བའི་ལུགས་ལ་ཡིན་ན་ཅིག་དམིགས་པའི་གི་སྒོ་ནས་དབྱེ་བ་ཕྱེ་བ་མ་གཏོགས་འཛིན་སྟངས་ཀྱི་རྣམ་དབྱེའི་ཐོག་ནས་དབྱེ་བ་ཕྱེ་རྒྱུ་མེད་པ་ཡིན་ཙང་ཆོས་དང་གང་ཟག་དབྱེ་བ་གཉིས་ཡོད་པ་བྱས་ནས་ཡོད་པ་ཡིན་ཙང་ན་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྣམ་པ་གཉིས་གསུངས་པ་རེད་ཟེར་ནས་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་རེད། ད་ནང་བཞིན་གྱི་རྟེན་འབྲེལ་བསྟོད་པ་ནང་ལོགས་ལ་ཡང་། གང་ཞིག་གཟིགས་ཤིང་གསུངས་པ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་འོང་དུས་འདི་ལ་ཡིན་གཅིག་མིན་གཅིག་བྱེད་སྒྲ་བྲི་དགོས་པ་རེད། ཁ་ཤས་ཀྱི་དཔེ་ཆ་ཁ་ཤས་ནང་ལ་འབྲེལ་སྒྲ་འདུག་བ། འབྲེལ་སྒྲ་ཡིན་ན་ད་གམ་ཟིག་གི་གོ་བ་ཡོད་མ་རེད། བྱེད་སྒྲ་ཡིན་པ་ཡིན་ན་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཀྱིས་དེ་ཁོ་ན་ཉིད་གཟིགས་པ་ཡིན་ཙང་ཨ་ནི་མཁྱེན་པ་བླ་ན་མེད་པ་ཡིན་པ་དང་། སྟོན་པ་བཅོམ་ལྡན་འདས་ཀྱིས་དེ་ཁོ་ན་ཉིད་ཀྱི་རྣམ་གཞག་དེ་གསུངས་པ་ཡིན་ཙང་སྟོན་པ་བླ་ན་མེད་པ་རེད་ཟེར་ནས་ཡིད་དེ་གིས་ཨ་ནི་སྟོན་པ་བླ་ན་མེད་པ་དང་མཁྱེན་པ་བླ་ན་མེད་པ་ཡིན་པའི་རྒྱུ་མཚན་དེ་མཁྱེན་པ་བླ་ན་མེད་པ་ཡིན་ཏེ་གཟིགས་པའི་ཕྱིར། སྟོན་པ་བླ་ན་མེད་པ་ཡིན་ཏེ་གསུངས་པའི་ཕྱིར། དེ་ཁོ་ན་ཉིད་ཀྱི་རྣམ་གཞག་དེ་འོ་འདུག་སེ་བྱས་ནས་སླེབས་འོང་དུས་ཡིན་གཅིག་མིན་གཅིག་འདི་ལ་བྱེད་སྒྲ་བྲི་དགོས་རེད། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ང་ཚོ་དེ་ད་ངས་ཆ་ཚང་ཡོད་རྒྱུ་ཅིག་དཔེ་བརྗོད་འདི་བཞག་ཡོད། ལེགས་བཤད་སྙིང་པོའི་དབུ་ལ་བཀོད་ཡོད་པ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པ་ནི་འགྲོ་བ་འཁྱམས་གྱུར་ཏེ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ལུང་དེ་དྲངས་ནས་དེའི་ནང་ལོགས་ལ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། བྱེད་པ་པོ་དངོས་སུ་བསྟན་པ་ཡོད་རེད། བྱེད་པ་པོ་ཤུགས་ལ་བྱེད་པ་དངོས་སུ་བསྟན་པ་གཉིས་ཀ་ཡོད་རེད། དཔེར་ན། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་ཟེར་ཡག་གི་དཔེ་དེ་ག་རེ་རེད་ཟེར་ན་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་རྣམ་ཐར་སྒོ་གསུམ་གྱི་རྣམ་གཞག་དེ་ཇི་མ་ཇི་བཞིན་གྱིས་མ་ཤེས་པ་ཡིན་ཙང་འགྲོ་བ་རྣམས་འཁོར་བ་ལ་འཁྱམས་ཀྱི་ཡོད་རེད་ཟེར་ཡག་དེ་རྒྱུ་མཚན་ལ་འཇུག་པ་རེད། དེ་དག་ཐུགས་རྗེ་མངའ་བས་ཟེར་དུས་ཙམ་པ་ལ་བས་དེ་དེ་དག་ཐུགས་རྗེ་མངའ་བ་དེ་སངས་རྒྱས་བཅོམ་ལྡན་འདས་ལ་གོ་ནས་སངས་རྒྱས་བཅོམ་ལྡན་འདས་དེ་ལ་ཡ་ཐུགས་རྗེ་མངའ་བ་ཟེར་ནས་བྱེད་པ་པོ་ལ་བྱེད་སྒྲ་སྦྱར་བ་རེད། ཐབས་ཚུལ་གྱིས་དང་རིགས་པ་བརྒྱ་དག་གིས་ཟེར་ཡ་འདི་གཉིས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱེད་པ་ལ་བྱེད་སྒྲ་སྦྱར་བ་རེད། རེད་བ། བྱེད་པ་དངོས་སུ་སྟོན་པའི་བྱེད་སྒྲ། བྱེད་པ་པོ་དངོས་སུ་སྟོན་པའི་བྱེད་སྒྲ། རྒྱུ་མཚན་སྟོན་པའི་བྱེད་སྒྲ། འོ་འདི་ཚོ་གསུམ་ཀ་ལོ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པ་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ཡག་གི་གཞུང་དེ་གིས་ ནང་ལོགས་ལ་འདོན་གྱི་ཡོད་རེད། འགྲིག་སོང་ཨ། དེ་རེད། ད་ནང་བཞིན་གྱི་ཨ་ནི་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་གྲོལ་ལས་གྲུབ་པ་ནི། སྟོང་པ་ཉིད་དུ་འགག་པར་འགྱུར། ག་རེ་ཡིན་ན་འགྲིག་འདུག་དེའི་དང་པོ་དེ་རེད། ལས་དང་ཉོན་མོངས་ཟད་པ་ཡིན་ཙང་ཨ་ནི་འཁོར་བ་ལས་ཐར་འགྲོ་གི་རེད་ཟེར་ནས། འོ་ཡ། པས་ཟེར་ཡ་དེ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་རེད། ད་ནང་བཞིན་གྱི་སྤྱོད་འཇུག་ནང་ལོགས་ལ་བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་ཡ་ཅིག་ཡོད་ར། ང་ཚོ་རྩོད་པ་ཞིག་རྩོད་ཀྱི་ཡོད། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་ལ། ད་ང་ཚོ་རང་ལུགས་ལན་རྒྱག་འོང་དུས་ཙམ་པ་ལ་གང་ཞིག་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་ནས་ཕར་ལན་རྒྱག་གི་ཡོད་རེད་བ། དེ་དུས་སྐབས་ལ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་རེད་དེ། བས་དང་བས་འདི་གཉིས་དེ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་རེད། ད་ནང་བཞིན་གྱི་ང་ཚོ་ད་ཨ་ནི་རྟེན་འབྲེལ་ཡན་ལག་12་བསྟན་པའི་མདོ་དེ་ཚོ་དེའི་ནང་ལོགས་ལ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་དེ་དཔེ་མང་པོ་རེད་བ། ལྷག་པར་དུ་ཡང་ལུགས་ལྡོག་གི་དབང་དུ་བྱས་འོང་དུས་མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་ཤེས་འགག་རྣམ་ཤེས་འགགས་པས་མིང་དང་གཟུགས་འགག་མིང་དང་གཟུགས་འགགས་པས་སྐྱེ་མཆེད་འགག་སྐྱེ་མཆེད་འགགས་པས་རེག་པ་འགག་རེག་པ་འགགས་པས་ཚོར་བ་འགག་ཚོར་བ་འགགས་པས་སྲེད་པ་འགག་སྲེད་པ་འགགས་པས་ལེན་པ་འགག་ལེན་པ་འགགས་པས་སྲིད་པ་འགག་སྲིད་པ་འགགས་པས་སྐྱེ་བ་འགག་སྐྱེ་བ་འགགས་པས་རྒ་ཤི་འགག་རྒ་ཤི་འགག་རྒ་ཤི་དང་ད་རྒ་ཤི་དང་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་འགག་པར་འགྱུར་ཏེ་ཟེར་གྱི་ཡོད་བ། འོ་འདི་ཚོ་ཡོངས་སུ་རྫོགས་པ་དེ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་རེད། འགྲིག་སོང་ང་། འོ་དེའི་གནད་འགག་ཆེན་པོ་གཅིག་རེད། ད་དེའི་གཞུག་གུ་དེ་ལ་ད་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་དེ་ཞུས་ཚར་བ་ཡིན། ད་དེའི་གཞུག་གུ་དེ་ལ་ད་གཞུང་ཆེན་པོའི་གི་ནང་ལོགས་ལ་འགྲུབ་ཚུལ་བསྟན་པའི་བྱེད་སྒྲ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། སྤྱོད་འཇུག་ལེའུ་དྲུག་པ་གི་ནང་ལོགས། གལ་ཏེ་རང་དགས་འགྲུབ་གྱུར་ན། རང་དགས་ཟེར་ཏེ་རང་དགའ་ཡིས་ཟེར་བ་ད། གལ་ཏེ་རང་དགས་འགྲུབ་གྱུར་ན། འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་མི་འགྱུར་ཟེར་ནས། ད་རང་དགའ་གི་ཐོག་ནས་འགྲུབ་ཀྱི་ཡོད་པ་ཡིན་ན་ད་སུ་ཡིན་ན་སྡུག་བསྔལ་མི་འདོད་པ་ཡིན་ཙང་ལུས་ཅན་ཐམས་ཅད་སུ་ལ་ཡང་སྡུག་བསྔལ་ཡོང་གི་མ་རེད་ཟེར་ལབ་དུས་རང་དགས་འགྲུབ་པ་ཟེར་དུས་ཙམ་པ་ལ་འགྲུབ་ཚུལ་བསྟན་པའི་བྱེད་སྒྲ་རེད། ད་ནང་བཞིན་གྱི་བློ་སྦྱོང་ཚིགས་བརྒྱད་མའི་ནང་ལོགས་ལ་ཡོད་པ་འདི་དཔེ་གནད་འགག་རེད་བ། མདོར་ན་བསྔོ་དང་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ་ཟེར་དུས་ཙམ་པ་ལ་ཨ་ནི། སུ་ལ་འབུལ། མ་རྣམས་ལ་འབུལ་བ། སེམས་ཅན་རྣམས་ལ་འབུལ་བ། ག་རེ་འབུལ་བ། ཕན་བདེ་འབུལ་བ། ག་འདྲས་ཀྱི་ཐོག་ནས་འབུལ་བ། དངོས་སུ་འབུལ་བ། བརྒྱུད་པ་གི་ཐོག་ནས་འབུལ་བ་ཟེར་དུས་ཙམ་པ་ལ་དངོས་ཀྱི་ཐོག་ནས་འབུལ་བ། བརྒྱུད་ཀྱི་ཐོག་ནས་འབུལ་བ། དེ་ཡིན་ཙང་དངོས་དང་བརྒྱུད་པ་ཡིས་བྱས་ནས་འོ་འདི་ལ་བྱེད་སྒྲ་ཡོད་རེད། དེ་དུས་བྱེད་སྒྲ་དེ་ག་རེ་རེད་ཟེར་དུས་ཨ་ནི་འགྲུབ་ཚུལ་བསྟན་པའི་བྱེད་སྒྲ་རེད། མ་ཡི་གནོད་དང་སྡུག་བསྔལ་དག། གསང་བས་བདག་ལ་ལེན་པར་ཤོག་ཟེར་རེད། ག་རེ་ལེན་དགོས་རེད། སྡུག་བསྔལ་དེ་ཚོ་ལེན་དགོས་རེད། སུ་གི་གནོད་པ། སུ་གི་སྡུག་བསྔལ་རེད། མ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རེད། ག་འདྲས་སེ་ལེན་དགོས་རེད། གསང་བའི་གི་ཐོག་ནས་ལེན་དགོས་རེད། ངས་བྱེད་ཀྱི་ཡོད་ཟེར་ནས་དཔེ་ཁྲོམ་བསྒྲགས་བྱེད་ཡག་མ་རེད། གསང་བའི་གི་ཐོག་ནས་ལེན་པ་ཡིན་ཙང་གསང་བས་ལེན་པ་ཨ་ནི་བདག་ལ་ལེན་པར་ཤོག་ཟེར་ནས་ལབ་འོང་དུས་ད་འདི་འགྲུབ་ཚུལ་བསྟན་པའི་བྱེད་སྒྲ་རེད་དེ། འདི་གནད་འགག་ཞེ་པོ་རེད་ད། ཁ་ཤས་ཁ་ཤས་ཀྱིས་ནི་འདི་གཉིས་ཀ་ལ་འབྲེལ་སྒྲ་དྲན་ནས་བཞག་འདུག་འདི་གོ་བ་ཞེ་དྲག་ཡོད་མེད་ངས་ཆ་འགྲོ་རེད། མདོར་ན་དངོས་དང་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་དག། གསང་བའི་གི་ཐོག་ནས་བདག་ལ་ལེན་པར་ཤོག་ཟེར་ནས། འོ་འདི་ཨིན་ཇིའི་ནང་ལོགས་ལ་བྱས་པ་ཡིན་ན་ཨེཌ་ཝརབ་ཟེར་ཡ་ཅིག་ཡོད་རེད་བ། དེ་ཆགས་འགྲོ་རེད། ལགས་སེ། དེ་རིང་ང་ཚོ་གིས་ད་བྱེད་སྒྲ་གི་རྣམ་གཞག་ཨ་ནི་གཞུང་ཆེན་པོ་དང་སྦྱར་བའི་དང་ཨ་ནི་ཡང་ཅིག་སློབ་གྲྭའི་གནས་སྟངས་དང་འཚམ་པའི་དཔེ་བརྗོད་བཞག་སྟངས་ཅིག་ཏོག་ཙམ་ཕྲ་རྒྱས་པོ་ཅིག་ངོ་སྤྲོད་ཞུས་པའི་ཁུལ་ཡིན། དེ་རིང་དེ་ཙམ་ཅིག་བཞག་ནས་ད་ལྟ་དེའི་སྒང་ལ་ད་དོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ང་ཚོ་གཞུང་ཆེན་པོ་ལྟ་མཁན་ཡིན་ན་ཤུགས་ཀྱིས་གྲུབ་པ་དང་ཤུགས་ལ་གྲུབ་པ་གཉིས་ཁ་ཁ་ཡོད་རེད་པ། མངོན་སུམ་དུ་རྟོགས་པ་དང་མངོན་སུམ་གྱིས་རྟོགས་པ་ཁ་ཁ་ཡོད་རེད་པ། ཨ་ནི་རྟགས་ལ་བརྟེན་ནས་རྟོགས་པ་དང་རྟགས་ཀྱིས་རྟོགས་པ་གཉིས་ཁྱད་པར་ཡོད་རེད་པ། འོ་དེ་འདྲའི་གི་ཁྱད་པར་ཡོད་མཁན་དེ་ཚོ་དང་དེ་གའི་གི་དཀའ་གནད་ཡོངས་སུ་རྫོགས་པ་དེ་ངས་ཅིག་གསེད་བཀྲོལ་འདྲ་པོ་ཅིག་བྱས་ནས། སློབ་ཚན་རྗེས་མའི་ནང་ལ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། སློབ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།